ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་སྤུན་ཟླ་ནི་མར་ཐོན་འགྲོ་གི་ཡོད་ད། ད་ད་ལྟ་འདི་ནི་མར་འགྲོ་བསྡད་ཡོད་དེ་བསྡད་ཀྱི་བསྡད་ཀྱི་བྱེད་གོ། ཨ་ནི་ད་རྡ་རམ་ས་ལ་ཅིག་འགྲོ་ཡ་ཡིན། ཨ་ནི་ལམ་ཁ་ག་འདྲས་ག་འདྲས་འདུག་བསྟན་གྱི་བྱེད་གོ། ལམ་ཁ་ད་ཨན་ཏི་ཧང་སང་ཧང་སང་ཞེ་ན་ཚོ་རེད་ཤག་ག་ལེ་ག་ལེ་ག་ལེ་ལྟ་གི་ལྟ་གི་འགྲོ་རེད་ཤག་ཨན་ཏི་ཞེ་ན་ཚོ་ཟ་ཨན་ཏི་ཞེ་ན་ཚོ་དཀོན་མཆོག་གསུམ་ད་ད། ཕོ་ལན་དེ་ར་བ་ཝན་ལན་ཆ་ཤ་ལས། དེ་ཡག་པོ་ཞིག་འགྲོ་ཡ་མི་འདུག་ད་ད་ག་ལེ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 ། ཊ་ཕིག་ར་གོ་ཡི་གོ་ཡི་འགྲོ་རེད་ཤག་ཨན་ཏི་རེད་ཤག་ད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 ོ་ཨན་ཏི་ས་ཞེ་ན་ཚོ་ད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 ེ་ནི་དེ་གི་བྱེད་གོ། कैसे खुलेगा? करोड़ों रुपए खर्चा किया इस टनल को। Oh my God. कब खुलेगा देखो। དེ་ཀོ་ཏོ་ཕ་ལའི་ཐ་ར་མ་ན་ལི་ལ་ཨ་ནི་ཀ་ཨབ་ལོ་ཀོ་སོ་ཅོ་མད། ཨེ་སེ་ར་སྟ་ཨེ་སེ་ར་སྟ་ཁ་རབ་དེ་ཀོ་ཏོ་ཁ་ཏ་ན་ར་སྟ་ཧེ་དེ་ཀོ་བ་བ་ཨེ་སེ་ར་སྟ། ཀ་བི་ནི་ཀ་པུ་ར་ཕུ་ག་དེ་སོ་སོ་ཀི་དེ་དེ་ཀི་ཇ་ན་པ་ཏ་ཧེ་དེ་ཀོ་པུ་ར་པ་ཐ་ར་ནི་ཅི་ས་ཀི་ར་ར་སྟ་བོ་ཁ་ར་བོ་ཀྱ་ཡ་བོ་ཀི་ཀེ་རེ་ན་ཡ་བོ་ཀོ་ནི་ཡ་ན་ཅི་དེ་ཀོ་ནི་ཅི་དེ་ཀོ་ཁ་ཡི་ཏ་ན་ནི་ཐོ་ར་ཅ་ནི་ཀེ་རེ་པ་ཅ་ཡ། किधर से 2किलोमीटर, 3किलोमीटर ऐसा सफर है। आया हूँ, ये तो ठीक है। थे मैं आप लोगों को देखो, अभी तक आना ही नहीं, आप लोग सोचो नहीं। अभी हम पहुंच गया, ये देख, पोंटा का डैम। ब्रेकफास्ट करने के लिए आया हूँ। अब पानी थोड़ा जैसे कम हो गया, ज़्यादा तो नहीं, थोड़ा कम हो गया। अब 2-3 दिन हो गया, मौसम थोड़ा खोल गया। फिर आप लोग को मनाली अभी नहीं आना, मैं आप लोगों को खबर दे रही हूँ। ऐसे रास्ता है, ऐसे रास्ता, बहुत खराब रास्ता। अभी हम यहाँ ब्रेकफास्ट कर रहे हूँ। फिर आप लोगों को रास्ता कैसे है, मैं थोड़ा थोड़ा दिखाऊंगा। खतरनाक रास्ता है। ये पहुंच गया, अब हम मंडी के ऊपर है। अब मंडी, अब क्या बोलते हैं, पत्थर मंडी बीच में, पत्थर मंडी बीच में। अभी रास्ता बना रहे हैं ना, देखो, ऐसे कीचड़ है, कीचड़ है, भगवान, खतरा कीचड़ है। फिर ये आप देखते रहना आप लोग। रास्ता ऐसे है। फिर मैं आप लोग देख लेंगे अभी आप ना। ད་རྡ་རམ་ས་ལ་སླེབས་ཚར་ཡིན། དེ་ད་ཨ་ཕ་དེ་སི་སྒང་ལ་མེ་ལ་འགྲོ་ཚུར་ཤག་གཞོན་ནུ་གི། ཨ་ནི་གུར་དེ་ཚོ་ཡང་སྙིང་རྗེ་འདུག་ཨ་ནི་ད་ཁྱོད་ཚོ་ད་ཧན་ད་སྤུ་གུ་བཏང་རྒྱུ་རེད་ཟེར་གི་ཟེར་ར་དེ་ད་སྤུ་གུ་དེ་ང་ཚོ་ཆུ་ཚོད་2་པ་ཙམ་སླེབས་སོང་། ཨ་ནི་ཧན་ད་དེ་སི་མེ་ལ་འཁྱམས་བསྡད་ཡོད་འདྲ་རུ་འདུག་ཨ་ནི་ཅ་ལག་འདྲ་མི་འདྲ་བཙོང་ཡ་འདུག་དེ་ད་སྐྲ་ག་འདྲ་སྙིང་རྗེ་གཏུབ་ཀྱི་འདུག་སྐྲ་གཏུབ་ས་སྐྲ་ཞུ་བཟོ་ས་ཤང་ཤང་བཟོ་ས་སུ་ལུ་བཟོ་ས་ཚང་མ་འདུག་དེ། ཚང་མ་བྱེད་དེ་ཤག་ཨ་ནི་ད་ཏིང་གི་ཏིང་གི་བྱེད་འོ་ཧ་ཅུ་མ་ཅུ་ཚང་མ་འདུག་དེ་ལ། དུག་ལོག་སྙིང་རྗེ་བོ་འདྲ་འདུག་ཨ་ནི་ཞག་རྩི་བཙོང་ཡས་འདུག་ཨ་ནི་ཨམ་ཅོག་ལ་ལྟ་ཡ་འདྲ་འདུག་འདྲ་མི་འདྲ་འདུག་དེ་གུར་ཡོད་ཀྱི་འདུག་ཧོ་དོ། གུར་དེ་ཚོ་སྙིང་རྗེ་ཅིག་འདུག་ད་ད། ཨ་འདྲ་རེད་ཤག་ཚོང་ཁང་ཁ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 ་ཆུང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 ་སིམ་ནི། ཨ་ནི་ཁྱེད་ཚོ་ཏན་ཏན་བྱེད་རོགས་གྱིས། དེ་ད་དེ་རྡ་རམ་ས་གནམ་གཤིས་འདྲ་འགྲོ་རེད་ཤག་ཧེ་སྐྱིད་མདོག་ཁ་པོ་འདུག་དེ་གུར་དེ། བོད་ལ་ལས་རྒྱུ་ཚོགས་འགྲོ་ལས་ན་སྐྱིད་མདོག་ཁ་པོ་འདུག་རྡ་རམ་ས་ལ། དེ། ག་རེ་ག་རེ་བྱེད་ཀྱི་འདུག་ངས་ཏན་གི་ཏན་གི་བྱེད་འོ་བརྙན་ཐུང་ཆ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 ུང་བཟོ་གོ། ཁྱེད་ཚོ་ཐུགས་མཉེས་པོ་གཟིགས་རོགས་གནང་། ཨ་འདྲ་མི་དེ་འདྲ་མང་པོ་སླེབས་མི་འདུག། ད་མི་དེ་ཚོ་སླེབས་ཀྱིན་སླེབས་ཀྱིན་བྱེད་ཀྱི་འདུག་ད་ལྟ་ད་ཡོད་འདྲ་མང་པོ་སླེབས་མི་འདུག་ད་སྒོར་གཞས་འགོ་ཚུགས། མེ་ལ་ཚ་ད་སྒོར་གཞས་འགོ་ཚུགས་ཤག་ཨ་ནི་སྒོར་གཞས་ལྟ་རོགས་བྱེད། ཚང་མ་ལ་སྒོར་གཞས་དཔེ་ཡག་པོ་འཁྲབ་ཀྱི་འདུག་ད་འདི་དགོང་དག་རྡ་རམ་ས་ཨ་པ་ཊི་སི་བི་གི་ཧོལ་ནང་ལོགས་ལ་ཨ་ནི་ཀོན་སར་ཚུགས་སོང་། དེ་གི་རེད། ད་དེ་ཚོ་ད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 ་ཟློས་གར་དེ་འཁྲབ་ཀྱི་འདུག་ཨ་ནི་རྗེས་ལ་སིང་གར་ཚང་མ་ཞིག་ཡོང་གི་རེད། ཨ་ནི་དེ་ཚོ་ད་ད་ད་བྱེད་རོགས་བྱེད། ཨ་ནི་རེད་ཤག་དེ་གཞས་དཔེ་སྙན་པོ་སྙན་པོ་འདུག་མི་དཔེ་མང་པོ་སླེབས་ཤག་ཧང་སང་ཡིན་མེད་ན། ཀོན་སར་ལ་མི་དཔེ་མང་པོ་སླེབས་ཤག་ཐོག་པ་དང་འོག་ཏུ་སི་ཚང་མ་ཁེངས་ཚར་ཤག་ཨ་ནི་ཚང་མ་ལོ་གཟིགས་གཟིགས་བྱེད་རོགས་བྱེད། ཨ་ནི་ཡག་པོ་དང་ Please rise for the Tibetan national anthem, followed by a short Tonight, by the way. Not enough power. How we feeling tonight? That's it. That's what I want. Now you've been lonely for me. Been falling for you, na, na, yeah. Oh, yes, I know you've been falling for me. Only one. བརྩེ་ཕོ་བྲང་པོ་ཏ་ལ་ཡི་དྲིན། སི་སི་བོ་ཉི་མ་ཤར་ཡིན། སྐུ་བཟང་པོ་ཏིང་འཛིན་རྒྱ་མཚོའི་ཤུགས། དུས་ངེས་ཅན་དུ་མ་ཁྱེད་རེད། ལོ་ཙཱ་བ་ཞིག་གི་སྐྱིད་ཡིན། བོད་འབངས་ཀྱི་སྐྱབས་མགོན་བླ་མ། ཁྱེད་སྐུ་ཚེ་བརྟན་པའི་སྨོན་འདུན་ཞུ། གདན་འདྲེན་ཞུ། སྐུ་མདུན་ལ་གདན་འདྲེན་ཞུ། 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 ཡ་ད་ཚང་མ་ལ་བཱའི་བཱའི། རྡ་རམ་ས་ནས་ད་མ་ན་ལི་ལ་ལོག་འགྲོ་གི་ཡོད་དོ། ཨ་ནི་ངས་ཁྱེད་ཚོ་ཡང་མ་ན་ལི་ལམ་ཁ་བསྟན་གྱི་བསྡད་ཀྱི་བྱེད་གོ། ཡང་མ་ན་ལི་ལམ་ཁ་ཞེད་སྣང་ཚ་པོ་དེ་བསྟན་གྱི་བསྡད་ཀྱི་བྱེད་གོ། ད་དེ་ད་ང་རྡ་རམ་ས་ནས་མར་ཐོན་ཚར་ཡིན། ད་ལྟ་ད་རྡ་རམ་ས་ལ་ཞོགས་ཀས་རེད་ད་དེ་ལམ་ཁ། རྡ་རམ་ས་ལམ་ཁ་ད་ཨོ་སི་འགྲོ་ཞིག་འདུག་ད། ངས་ཕར་ལས་ར། ཅོང་ད་ར་བི་རི་ཅོང་ད་ར་དེ་ཚོ་བརྒལ་ཚར་བའི་རྗེས་ལ་ཨ་ནི་པ་ཐར་མ་ལས་ངེས་ལ་ཨ་ནི་ལམ་ཁ་དེ་ཚོ་ག་འདྲ་འདུག་ངས་བསྟན་གྱི་བསྡད་ཀྱི་བྱེད་གོ། ཡང་དེ་ན་ཉི་མ་གསུམ་ལ་ལམ་ཁ་ག་འདྲ་རོ་ཆགས་འདུག་ད་དེ་འདྲ་འདི་རེད་ཤག་ཊ་ཕིག་ལ། ད་ལྟ་ལམ་ཁ་བཟོ་གི་འདུག་ལམ་ཁ་པུ་ར་འཕྲོ་བརླག་གཏོང་འདུག་སྔོ་སྔོ་སྔོ་ད་ལམ་ཁ་ཨེ་འདྲ་ཆགས་ཤག་པུ་ར་ཁྱི་ཆེ་ར་ཁྱི་ཆེ་ར་ཆགས་ར། ཨ་ནི་པུ་ར་ད་འདམ་ཉོག་ཆགས་ར། ཨ་ནི་ལམ་ཁ་སིང་གལ་ཆགས་ར་དཔེ་དཀའ་ལས་འདུག་འགྲོ། ད་ནི་ང་ཚོ་ཕར་མ་ན་ལི་ལ་ལོག་འགྲོ་གི་རེད། ཨ་ནི་ད་མ་ན་ལི་ལ་ཁྱེད་ཚོ་ཡོང་མ་དགོས་ན་མ་ཡོང་ན་ཡག་པོ་འདུག་དེ་འདྲ་ལམ་ཁ་ཨེ་འདྲ་ཞེད་སྣང་ཚ་པོ་འདུག་ཧང་སང་ཡ་ཞེད་སྣང་ཚ་པོ་ཞེད་སྣང་ཚ་པོ། ཨ་ནི་ཊ་ཕིག་ནི་ཊ་ཕིག་འདུག་ལམ་ཁ་སིང་གལ་ར་འོ་དེ་ཡིན་ས་ར། ག་ལེ་ག་ལེ་ག་ལེ། ནམ་རྒྱུན་ཆུ་ཚོད་2་ལ་སླེབས་ན་ད་ཆུ་ཚོད་5་ཨ་འདྲ་འགྲོ་སླེབས་འགྲོ། ཆུ་ཚོད་5་ལ་སླེབས་ན་ཆུ་ཚོད་10་སླེབས་འགྲོ། ཨ་འདྲ་ཆགས་ཀྱི་འདུག་ལམ་ཁ་ཞེད་སྣང་ཚ་དྲགས་འདུག་དེ། ད་འདི་ག་རེ་དཀོན་མཆོག་གསུམ། ད་འདི་ད་ཊར་ནལ་ཚང་མ་བརྒལ་ཚར་སོང་། ད་འདི་ལ་ང་ཚོ་ཁ་ལག་ཟ་ས་ཅིག་ལ་བཀག་ཡིན་པ། ད་སེམས་པ་ལྷོད་ལྷོད་འགྲོ་ཆགས་སོང་། ད་ལམ་ཁ་ཧ་ལས་པ་ཞེད་སྣང་ཚ་པོ་དང་ཞེད་སྣང་ཚ་པོ་དེ་ཚོ་པུ་ར་ཐོན་ཚར་ར། ད་ཁ་ལག་ཟ་ས་ཅིག་ལ་བཀག་སྟེ་ད་ཆུ་དེ་འདྲ་ད་དུང་ཆེན་པོ་འདུག་ཨ། དེ་ག་འདྲས་འགྲོ་གི་འདུག་ངེད་ལ་དེ་དེར་ཆེ་རེད། ད་རུང་ཆེན་པོ་འགྲོ་ཞིག་འདུག་ཨ་ནི། ང་ཚོ་ཁ་ལག་ཟ་ཨ་ནི་སོ་སོ་ནང་ལ་ལོག་འགྲོ་རེད། ཨ་ནི་ད་ཨོ་ལམ་ཁ་ལ་ད་ཞེད་སྣང་ཚ་པོ་འགོ་སོང་ཡིན་ན་ཡང་ད་ག་ལེ་ག་ལེ་ཉིན་གུང་ར་ལྷོད་ལྷོད་བྱས་སླེབས་ར་འོ་དེ་བྱས་ནས་བསམ་འདུག་ད་དེ་ད་སོ་སོ་ས་ཆ་སླེབས་སོང་། ད་དེ་དེ་རེད། དེ་ད་ལྟ་བ་ཅོ་ར་ས་ལམ་ཁ་ལ་ར་བ་ཅོ་ར་མ་སླེབས་སྔོན་ལ་རེད། ད་དུང་འདུག་ཨ། དེ་འདྲ་ལམ་ཁ་དེ་འདྲ་བཟོས་ཚར་མི་འདུག་